རང་ཚོ་ངས་ཀྱག་ཀྱག་བྱེད་སྙིང་འདོད་བྱུང་ཟེར། འདི་རྒྱ་མི་མཁས་པ་དེ་གིས་འདི་ཟེར་གི། བོད་རྒྱ་ཁོངས་ཡིན་པ་གོ་མིན་ཏང་གིས་བཤད་ཀྱི་ཡོད་རེད། གུང་ཁྲན་ཏང་གིས་བཤད་ཀྱི་ཡོད་རེད། དེའི་ཁུངས་བཅོལ་ས་དེ་བོད་ཀྱི་ལོ་རྒྱུས་དེ་འདྲ་ནང་བཤད་ཀྱི་འདུག་ས། གཙོ་ཆེ་ཤོས་བོད་ཀྱི་བླ་མ་དེ་འདྲས་པས་རྒྱ་ནག་གོང་མའི་ཅིག་བོད་དེ་ཅིག་གཟེངས་རྟགས་རུ་ཅིག་དང་རྒྱ་ནག་གོང་མའི་པས་ཅིག་ཁ་སུ་རེད་པས། རྒྱབ་སྐྱོར་ཅིག་ད་ཞེ་པོ་ཅིག་བཙལ་བྱས་འདི་འཆར་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་ཚོ་གནམ་གྱི་ལྷ་འཇམ་དབྱངས་གོང་མ་ཆེན་མོ་ཟེར་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་ལ་ངོས་འཛིན་གྱི་ཡོད་རེད། བྱས་ནས་བ། དེ་རྒྱ་ཡིག་མཁས་པ་དེ་ང་འདི་འདྲ་ས། བོད་རྒྱ་ཁོངས་ཡིན་པའི་ཁུངས་སྐྱེལ་དེ་བོད་ཡིག་ནང་ལ་ནས་བརྩི་ཤེས་ཀྱི་མ་གཏོགས་རྒྱ་ཡིག་ནང་ལ་ཡོད་མ་རེད་ས། ས་སུས་ལྕེ་བརྒྱ་རེད་ད། ད་དེ་ནི་ཆུ་ཚོད་ག་པར་འགྲོ་ས། 10 དང་ཕྱེད་ཀ་ཨེ་བྱས་ན་སྐྱོན་མི་འདུག་བྱས་ནི། ད་འདི་འདྲ་ཅིག་དེ་དུས་ཡོད་རེད། ད་དེ་ཁྱེད་རང་ཚོ་མི་མང་པོ་ཅིག་ཡོད་པ་ཡིན་ཙང་ད་ག་ཚོད་ངས་དེ་ཁྱེད་རང་ཚོས་ཤེས་བཞག་ན། དངོས་ཡོད་གནས་ཚུལ་དེ་ཤེས་བཞག་ན་ཡག་པོ་འདུག་ག་བྱས་ནི། སྔ་མོ་ཚང་རོང་ཟླ་བཟང་དགྲ་འདུལ། སྐུ་གོང་མའི་ཞབས་གྲས་བྱས་བྱས། རྒྱ་ནག་ལ་མར་ཕེབས་དུས་ཙམ་ནས་སོག་པོ་དང་ག་སོག་དང་སོག་པོ་དང་རྒྱ་ནག་ལ་མར་ཕེབས་དུས་ཙམ་ནས་མཉམ་དུ་ཡོད་རེད། ཁོང་གིས་གང་བཤད་ཡག་འདུག་པེ་ཅིང་ལ་མི་གའི་ནི་དེ་དུས་གོང་མ་ཡུམ་སྲས་གསུང་གི་འདུག་ག་ཙི་ཤི་ཐེ་གུ་ཟེར། རྒྱ་གོང་མའི་ཡུམ་དེ་བྱས། བྱས་ནས་འོ། དེ་དུས་ནི་གོང་མ་ཡུམ་སྲས་ཀྱི་གསོལ་སྟོན་བཤམས་བྱས། ཨེ་ནི། དེ་དུས་གཞུང་ཞབས་དེ་འདྲའི་རྒྱ་ནག་གོང་མའི་གསོལ་སྟོན་ལ་ཕྱིན་པ་དེ་ཚོ་གྲས། ཨེ་ནི། གོང་མའི་དེ་གསོལ་ཁྲོ་ཅོག་ཙེའི་སྒང་ནས་ཨེ་ནི་འཁྱེར་ཡོང་པ་ཡིན་ཟེར་ནས་འབྲིང་མོ་མོ་དེ་འདྲ་ཨ་མ་ནང་ལ་འཁྱེར་ཡོང་བྱས། ཨེ་ནི་གསོལ་ཚིགས་གྲུབ་ནས་མར་ཡོང་དུས་ཙང་ནས་འདི་རྒྱ་ནག་གོང་མའི་གསོལ་ལྕོག་སྒང་ནས་ཡིན་ད་ཟེར་ནས་ཨེ་ནི་བྱིན་ལྡན་ནང་བཞིན་བྱས་སྤྲད་ཀྱི་རེད་ཟེར། ང་ཚོ་དེ་བོད་པ་ཚོས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་དེ་རྒྱ་ནག་གོང་མའི་གསོལ་ལྕོག་སྟེང་གི་ཨེ་ནི་དེ་མོག་མོག་རེད་ཟེར་བྱས་ནས་ཨོ་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་དེ་ཚ་རོང་རང་ཁོ་རང་རང་མཐོང་བ་རེད། ང་དེ་འདྲ་ཟ། བྱས་ཙང་ག་བྱས་ཙང་ད་གང་ལྟར་རྒྱ་ནག་རྒྱལ་རབས་ནང་ལ་ཡ་ཅིག་བོད་རྒྱ་ཁོངས་སྐད་ཆ་དེ་བཤད་ཀྱི་མི་འདུག་ག་དེ་ང་ངོ་ཤེས་པའི་མཁས་པ་དེ་འདྲའི་ཁུངས་བཙན་པོར་ད་དུ་ཡིག་ཆ་རང་གི་ཐོག་ནས་དེ་འདྲ་བཤད་ཀྱི་འདུག་བྱས་གང་ལྟར་གང་ཡིན་ན་མིན་ནའི་བོད་དང་ད་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་བོད་པའི་སྟོབས་དང་ལྡན་པ་ཅིག་རེད་ཤག་དེ་ནས་དཔེར་ན་འབྲོམ་སྟོན་པའི་ཁ་ཐུག་ལ་ཡ་ཨེ་ནི་བོད་མི་གྲངས་ག་ཚོད་ཡོད་མེད་མི་རྩིས་ཆེན་མོ་མཛད་པ་ཟེར་ཞིག་སྐད་ཆ་ཞིག་འདུག་ག་མི་གྲངས་ག་ཚོད་ཡོད་མེད་དེ་དུས་ས་ཡ་10་ཟེར་འདུག་ག་དེ་ནས་ག་ལེ་ག་ལེ་ལ་ཡ་ད་ཨེ་ནི་ང་རང་ཚོ་ད་ང་ད་བོད་ལ་ཡ་སྤྱིར་བཏང་བོད་པའི་བོད་མིའི་གྲངས་ཀ་བཤད་དུས་ཙ་ནས་ས་ཡ་6་7་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་འབྲོམ་སྟོན་པ་ཡོད་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་དུས་ས་ཡ་10། ད་དེ་ནས་མར་ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་གཞུག་གུ་ས་ཡ་6་སྒང་ལ་ད་ཕྱིན་པ་རེད། བྱས་ཙང་ཀ་བོད་ཞིག་གི་ཞེ་པོ་ཅིག་མར་གུད་འདུག་ག་ས་དེ་ཡི་དེ་ཕྱོགས་གཅིག་ནས་ཨེ་ནི་བོད་སིལ་བུ་ཆགས་ནས། མངའ་བདག་ཁྲི་རལ་བཀྲོངས། ཨེ་ནི་བོད་སིལ་བུ་ཆགས། དེ་ནས་ཨེ་ནི་བོད་ཀྱི་བོད་ནུས་ཤུགས་དེ་མར་ཉམས་ཆགས། ད་ཆབ་སྲིད་ཀྱི་ཐོག་ནས་པའི་དར་རྒུད་སྣ་ཚོགས་ཤིག་བྱུང་བ་རེད་དེ། ཡིན་ནའི་ང་ཚོ་སྐད་ཡིག་ཅིག་ཟུར་དུ་ཡོད་པ་བྱས། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཞང་ཞུང་སྨར་ཡིག་ཟེར་ཡ་དེ་ཡར་རྒྱས་བཏང་པ་ཡིན་ནའི་འདྲ་འདུག་འོ་ད་བོད་ཡིག་གསར་དུ་བཟོས་པ་ཡིན་ནའི་འདྲ་འདུག་གང་ལྟར་ག་ཡིན་ནའི་མེད་ནའི་ཐོན་མི་སམ་བྷོ་ཊས་ང་ཚོ་བོད་ཡིག་དབྱངས་དང་གསལ་བྱེད་ཡོད་དེ་ངས་རྒྱ་ཡིག་ལ་དཔེ་མ་བལྟས་པ་བྱས་རྒྱ་གར་གྱི་ཡིག་ལ་དཔེ་བལྟས་ནས་བཟོས་འདུག་ག་སྲོང་བཙན་སྒམ་པོའི་ཁ་ཐུག་ལ། དེ་ནས་མར་བྱས་ནས་ང་རང་ཚོ་བོད་ཡིག་དཔེ་ཟུར་ཟ་ཅིག་ཆགས་བསྡད་འདུག་ག་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་མཁན་ཆེན་ཞི་བ་འཚོས་བསམ་ཡས་གཙུག་ལག་ཁང་བཞེངས་ནས་དེའི་ནང་ལ་སྡེ་ཚན་སྡེ་ཚན་ཁ་ཤས་བཟོས་འདུག་ག་ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་སྡོམ་པ་འབོགས་ཆོག་གནང་ནས། སད་མི་མི་བདུན་རབ་ཏུ་བྱུང་ཡག་གི་མཚོན་པའི་སྡེ་ཚན་གྲས་དེ་ནང་། གླིང་གཅིག་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསྟན་བཅོས་བསྒྱུར་ཡག་གི་ ཅིག་ཊ་རན་སི་ལེ་ཤན་གྱི་སེན་ཊར་རུ་ཅིག་བཙུགས། དེ་འདྲ་གནང་འདུག་ག། བྱས་ཙང་ང་དེ་འདྲ་མཁས་དབང་ཁ་ཤས་ཀྱིས་དེ་འདྲ་ཟེར་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་བསླབ་ཡག་གི་དེ་ཨེ་ནི་དེ་ག་ཟེར་འབད་བརྩོན་གནང་པ་རེད་དེ་འདྲ་བཤད་འདུག། ག་ད་ག་ཡིན་ནའི་མིན་ནའི་ཁོང་གི་ཁ་ཐུག་ལ་ཡ་ད་བོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འོ་ད་སངས་རྒྱས་པའི་ཆོས་དེ་བོད་སྐད་རང་གི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་བྱས། དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཡིག་ཅིག་འདུག། བོད་ཡིག་ཅིག་ཡོད་ནི་ཡོད་རེད། ད་ད་གའི་ནང་ལོགས་ལ་ཨེ་ནི་སྡེ་སྣོད་གསུམ་གྱི་གཞུང་འདི་དང་ལེགས་སྦྱར་ནང་ལ་གཙོ་ཆེ་ཡོད། ལེགས་སྦྱར་ནང་ལ་ཡོད་པ་འདི་དང་ཚང་མ་ལོག་ད་བསྒྱུར་ཐུབ་པ་བྱུང་ན་ཡག་པོ་འདུག་གསུངས་ནས། ཨེ་ནི་ད་རིམ་པས་རིམ་པས་ཀྱི་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220་རང་ཅིག། ཁྱོན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་བོད་ཡིག་ནང་ཡོད་རེད། བྱས་ཙང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གང་ལྟར་ནང་པ་སངས་རྒྱས་པའི་གཞུང་གཅིག་ལ་བཀའ་འགྱུར་བསྟན་འགྱུར་དེ་ཕལ་ཆེར་མང་ཤོས་ཆགས་འདུག་བ། པཱ་ལིའི་གཞུང་དེ་འདྲ་མང་པོ་ཡོད་མ་རེད། ཨེ་ནི་རྒྱ་ནག་ནང་ལ་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་བོད་ལ་མ་དར་གོང་ནས་རྒྱ་ནག་ལ་དར་ཚར་ཏེ་དེ་འདྲའི་གི་གཞུང་མང་པོ་ཅིག་ཡོད་པའི་སྐད་ཆ་མི་འདུག། བྱས་ཙང་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་དཔེ་ཤུགས་སྒྲིལ་ས་དེ་ཆོས་དང་རིག་གཞུང་ཐོག་ལ་ཡང་ཤུགས་སྒྲིལ་ནས་ཨེ་ནི་འོ་ད་སྒྲ་སྒྱུར་ལོ་པཎ་གླིང་ཅིག་ཆེད་མངགས་བཙུགས་འདུག་བྱས་ནས། ཨེ་ནི་བདུད་འདུལ་སྔགས་པ་གླིང་ཟེར་ཡག་ཅིག་ཡོད་རེད། ད་འདི་སློབ་དཔོན་རིན་པོ་ཆེ་གི་ཕལ་ཆེར་ཤུགས་རྐྱེན་ཕལ་ཆེར་ཡིན་ས་རེད། རྒྱ་གར་ལ་ཡང་སྔགས་པ་མེད་པ་ར། དེ་ནཱ་ལེནྡྲའི་མཁས་དབང་དེ་འདྲའི་གཞུག་གུ་ཅིག་ཨེ་ནི་གསང་སྔགས་ཀྱི་ཉམས་བཞེས་གནང་བྱས་པའི་ཁ་ཐུག་ལ་ཨེ་ནི་ཁོ་རང་དགོན་པ་ནས་ཐོན། ཨེ་ནི་དཔེ་དེ་མི་མེད་ལུང་སྟོང་ནགས་གསེབ་དེ་འདྲ་ལ་བཞུགས་བྱས་ཨེ་ནི་ཉམས་བཞེས་གནང་བསྡད་པ་ཞིག་མ་གཏོགས། དེ་བདུད་འདུལ་སྔགས་པ་གླིང་ཟེར་ཡ་བཟོ་འདྲ་ཅིག་གི་སྔགས་པ་གྲྭ་ཚང་ཅིག་རྒྱ་གར་ལ་ཡོད་པའི་སྐད་ཆ་མི་འདུག་ག། ད་དེ་བོད་ལ་ཚུགས་པ་རེད། བྱས་ཙང་རབ་བྱུང་ངུར་སྨྲིག་གི་སྡེ་བདུད་འདུལ་སྔགས་པ་གླིང་ཟེར་དུ་ཚུགས་བྱས། རྣམ་དག་ཚུལ་ཁྲིམས་གླིང་ཟེར་དེ་ད་རབ་བྱུང་དེ་གི་བྱས། དེ་ནས་བདུད་འདུལ་སྔགས་པ་གླིང་ཟེར་ནས་སྔགས་འཆང་གི་གོས་དཀར་ལྕང་ལོའི་སྡེ་ཅིག་ཏུ་ཕལ་ཆེར་ཚུགས་པ་ཅིག་ཕལ་ཆེར་རེད་ཤག། ཅེས་ག་ད་འདུག་ཟེར་ནས་རིམ་པས་བོད་ཡིག་ཟུར་དུ་ཅིག་ཡོད་པ་བྱས། བོད་ཡིག་དེའི་ནང་ལོགས་ལ་ཨེ་ནི་བཀའ་བསྟན་བཅོས་མང་པོ་ཞེ་པོ་ཅིག་བསྒྱུར། དེའི་ནང་ལ་ཚད་མའི་གཞུང་ཡ་ད་མང་པོ་ཞིག་བསྒྱུར་ཡོད་རེད། རྒྱ་ཡིག་ནང་ལ་ཚད་མའི་གཞུང་དེ་ཚོ་ཆ་ཚང་ཞིག་མི་འདུག་ག། སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཚིག་ལྷུག་ཅིག་ཡོད་རེད། ཡོད་ས་རེད། དེ་བསྒྱུར་ཡོད་རེད་ཟེར་མ་གཏོགས་གཞན། ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་ཚོ་རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག། ད་ང་ཚོ་བོད་ཡིག་ནང་ལ་ད་ཚད་མའི་གཞུང་དེ་ཅིག་ཚད་མ་སྡེ་བདུན་ཚང་མ་ཡོད་རེད་བ། སློབ་དཔོན་ཆོས་གྲགས་ཀྱི། ཨ་ནི་ཕྱོགས་གླང་གི་ཨ་ནི་ཚད་མ་ཀུན་བཏུས། ཨ་ནི་མཁན་ཆེན་ཞི་བ་འཚོ་རང་གི་ཚད་ཆེན། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ཚད་ཆེན་གྱི་འགྲེལ་པ། དེ་ཚོ་ཚད་མའི་གཞུང་ཧ་ལས་པ་ཞིག་འདུག་ག། ས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཚད་མའི་གཞུང་བཤད་པ་ཡིན་ན་བོད་པ་གཅིག་པོ་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཨེ་ནི་བོད་རང་གི་མཁས་དབང་ཚོས་དམིགས་བསལ་གྱི་ཐུགས་སྣང་གནང་ནས། དཔེར་ན། ཞེས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཚད་མ་རིགས་གཏེར་མཛད། དེ་ནས་འདིའི་གཞུག་གུ་ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་ཨེ་ནི་ཚད་མའི་གཞུང་གི་རྟགས་གསལ་གཏོང་ཡག་དེ་ཚོ་བྲིས་ཏེ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་བྱས་དར་སྤེལ་བཏང་འདུག་ག། བྱས་ཙང་ད་དེ་རིང་ཁ་སང་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཚད་མའི་གཞུང་དང་བཅས་པ་འདི་ཡི་འདི་དཔེ་ཆ་ཚང་བ་ཅིག་དང་། དེའི་ཐོག་ལ་བོད་རང་ཉིད་ཀྱི་མཁས་པ་མང་པོ་བྱུང་ནས་ཨེ་ནི་བོད་འགྲེལ་ཕལ་ཆེར་དེ་སྔ་གྲངས་ཀ་ཞིབ་ཕྲ་ཞིག་ད་གང་འདྲ་གི་རྩད་གཅོད་བྱས་ཀྱི་མ་བྱུང་སྟེ། ཕལ་ཆེར་པོ་ཏི་ཁྲི་ཁ་ཤས་ཅིག་བོད་ཡིག་རང་ནང་ལོགས་ལ་ཡོད་རེད། རྒྱ་ཡིག་ནང་ལ་ཕལ་ཆེར་ཡོད་མ་རེད། བོད་པ་གཅིག་པོ་རེད་འདུག་དེའི་འདུག་བསམ་བཏང་ཡོང་དུས་ཙ་ནས། ཨོ། ང་ཚོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་དེ་བདག་པོ་བརྒྱབ་ནས་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཡག་ཅིག་ད་ཧ་ལས་པ་ཞིག་བཏང་ཤག། ད་ནཱ་ལེནྡྲའི་ཆོས་བརྒྱུད་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། གཙོ་བོ་རིགས་པའི་ལམ་ལ་བརྟེན་ནས་འགྲོ་བསྡད་ཡག་ཅིག། ལུང་ཙམ་ལ་སྐྱབས་སུ་མཆི་བ་དེ་མིན་པ་བྱས། རིགས་པ་རང་ལ་བརྟེན་ནས་འགྲོ་ཡག་ཅིག། ཙང་འདི། ངས་ད་གིན་གྱི་བྱུང་ལ། རྣམ་པ་དེ་ལྡན་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཅེས་ གསུངས་པ་ནང་བཞིན་གྱི་གང་ལྟར་བཅོམ་ལྡན་འདས་རང་ཉིད་ཀྱི་བཀའི་ནང་ལས་མདོ་སྡེ་དགོངས་འགྲེལ་གྱིས་མཚོན་པའི་གཞུང་མང་པོ་ཅིག་བཅོམ་ལྡན་འདས་ཀྱི་བཀའ་རེད། རེད་དེ་ཡིན་ནའི་དེ་དགོས་པའི་དབང་གིས་ད་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་དེ་འདྲས་ཀྱི་ཐོག་ནས་བྱས་ནས་གང་ལྟར་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད་ཟེར་ནས་སྟོན་པ་རང་གི་བཀའ་ལ་ཡང་ཞིབ་འཇུག་བྱ་ཡ་བྱུང་འདུག་ག། དེ་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་གཞན་དག་སུ་ཞིག་ལ་ཡོད་མ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་གི་ཡོད་བསྡད་པ་དེ་གསལ་པོ་ཞིག་རེད། ད་རིགས་པ་ལ་བརྟེན་ནས་འགྲོ་བསྡད་ཡ་རང་བཅོམ་ལྡན་འདས་ཀྱི་བཀའ་ཡིན་ན་ཡང་རིགས་པ་དེ་འགལ་གྱི་འདུག་ན་དེ་རིགས་པ་གཙོ་ཆེ་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་རེད་དེ་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད་ཟེར་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོ་ཁོ་རང་ད་རིགས་པ་སྨྲ་བ་རེད། དབུ་མ་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཚད་མའི་གཞུང་ཧ་ལས་པ་ཅིག་མཛད་ཡོད་རེད། བར་སྐབས་ང་ཚོ་ཅིག་གདན་ས་ཚོའི་སློབ་གཉེར་ཁང་ཚོའི་ནང་ལོགས་ལ་ཡ་དེ་ཅིག་ཚད་ཆེན་རྩ་འགྲེལ་བཏང་མཁན་ཞེ་དྲག་མི་འདུག་ག་གོ། ད་འདི་ལྟ་དགོས་ཀྱི་ཟེར་ནས་འོ་འདུག་སེ་ངས་འབོད་སྐུལ་བྱས་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཚད་ཆེན་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ངས་འབོད་སྐུལ་བྱས་པའི་དགེ་རྒན་དེ་འདྲ་ཁ་ཤས་ལ་ག་འདྲ་འདུག་ཟེར་བ་ནི་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ནས་ཟེར་གྱི་འདུག་བྱས་ཙང་དགེ་བཤེས་ཚོ་དཔེ་ཆ་མཁྲེགས་པོ་རེ་སྤྲད་ཤག་འདི་ཡག་པོ་རེད་ཤག་ཨེ་འདི་དགེ་བཤེས་ཀྱི་རྣམ་དཔྱོད་འདི་སྟོན་ཐུབ་ཀྱི་རེད་བ། ཨེ་འདི་ཆོས་ཚན་ཆོས་ཚན་ཞིག་སྒང་ཕྱིན་པ་ཡིན་ན་ཨེ་ནི་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། ས་འདི་འདྲ་ཡིན་དུས་དངོས་གནས་དྲང་གནས་ད་རེས་ཁ་སང་ཆོས་ལུགས་གཅིག་གི་ནང་ནས་རྩ་བ་མེད་ངས་ཆོས་ལུགས་ཚང་མ་ལ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་བ། ཁ་ཡོད་ལག་ཡོད་རེད་བ། ཡེ་ཤུའི་ཆོས་མི་དཔེ་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ཁ་ཆེའི་ཆོས་ཀྱིས་མི་དུང་ཕྱུར་མང་པོ་ལ་ཕན་གྱི་འདུག་ད་ག་ནང་བཞིན་གྱི་ཞིག་ཧིན་དུའི་ཆོས་ཀྱིས་མི་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། འགྲིག་རེད་བ་ད། རེད་བ། ཆོས་རྣམ་དག་བྱས་པ་ཡིན་ན་དངོས་གནས་གཅིག་གི་ད་བསམ་པ་བཟང་པོ་བྱེད་དགོས་ཡ། ཕན་སེམས་བྱེད་དགོས་ཡ། གཞན་ལ་གནོད་པ་མི་སྐྱེལ་ཡ་ཟེར་དེ་ཚོ་ད་ཆོས་ལུགས་ཚང་མས་གསུང་གི་འདུག་བ། ཞེ་དྲག་ཡག་པོ་རེད། ཨ་ནི་ལྷག་པར་དུ་ང་རའི་ངོས་ནས་གཅིག་གི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་ཡ་ཟེར་མཁན་དེ་ངས་གཅིག་གི་ལས་འགན་རུ་གཙོ་བོ་ཞིག་བརྩི་གི་ཡོད། ས་དེ་འདྲ་ཡིན་དུས་ང་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཀྱི་ཡོད། ད་རིགས་པའི་ལམ་ནས་དཔྱད་དགོས་བྱུང་ན་ཨ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པས་དཔྱད་ན་དཔྱད་བཟོད་པ་དེ་འདི་གཅིག་པོ་རེད་མ་གཏོགས་ཆོས་ལུགས་གཞན་དག་ཁག་པོ་ཞིག་རེད། ང་ད་ངོ་ཤེས་པའི་ངའི་གྲོགས་པོ་ཡིན། ཡེ་ཤུའི་ཆོས་པ་ཅིག་ཡོད། ཁོ་རང་ཡེ་ཤུའི་བླ་མ་ཡང་རེད། འཇར་མན་གྱི་མི་ཅིག་ཁོང་ང་དེ་ཟེར་གྱི་ཡོད། ད་ང་གཉིས་ངོ་ཤེས་པ་བྱས་པའི་ནང་ཚགས་རེད་བ། ནང་ཚགས་བྱེད་དུས་ཁོང་གིས་ཨ་ནི། དེང་སང་ཡུ་རོབ་ནང་གི་མི་གཞོན་སྐྱེས་ཅིག་ཚན་རིག་གི་སློབ་སྦྱོང་ཡོད་དེ་ངེད་ཚོ་ལ་ཡ། གོཌ་འགྲེལ་བཤད་རྒྱག་དེ་ཁག་པོ་ཞིག་འདུག་ས། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འགྲེལ་བཤད་རྒྱག་དེ་ཞེ་དྲག་གི་ཁོང་ཚོ་སེམས་ལ་འཇུག་པོ་ཡག་པོ་ཞིག་ཡོང་གི་འདུག་ཁོ་རང་དེ་འདྲ་ས། ཁོ་རང་ཡེ་ཤུའི་ཆོས་པ་རེད་ད། ཡེ་ཤུའི་ཆོས་བཤད་མཁན་ཞིག་རེད། བློ་གཟུ་བོར་གནས་པ་བྱས་ནས་ང་དེ་འདྲ་བཤད་མྱོང་། ས་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་གཅིག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་ལ་ཡ་ད་ལོ་སྟོང་ཕྲག་དང་ལྷག་རིང་ལ་ཡ་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ཚན་རིག་པ་དང་མཉམ་དུ་ལ་ད་དཔུང་པ་གཤིབ་ནས་ཕན་ཚུན་གཅིག་གིས་གཅིག་ཅིག་ག་སོགས་རུ་བོད་ཀྱི་ལེགས་བཤད་བླང་ཡག་ཉམས་མྱོང་སྤེལ་རེས་བྱེད་ཐུབ་ཡག་ཅིག་ཡོད་བསྡད་པ་འདི་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་པའི་བདག་པོ་རྒྱབ་ཤེས་པ་འདི་གཅིག་པོ་མ་གཏོགས་མི་འདུག་ག་ད་ངས་ད་ངོ་ཤེས་པ་འདི་འདྲ་གི་ཟེར་གྱི་འདུག་རྒྱ་ནག་ནང་གི་མཁས་དབང་འདི་འདྲས་ཅིག་བོད་ཀྱི་ནང་ཆོས་ལ་ཅིག་ཞིབ་འཇུག་རུ་ཤ་བྱས་ནས་འདི་འདྲས། དེ་འདྲའི་མཁས་དབང་དེ་ཚོའི་གྲས་ཀྱིས་བོད་ཀྱི་ནང་ཆོས་ནཱ་ལེནྡྲའི་ཆོས་བརྒྱུད་ངོ་མ་དེ་རེད་ཤག་བོད་ཀྱི་ནང་ཆོས་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་རེད་ཤག་ཟེར་ནས་རྒྱ་མི་མཁས་དབང་དེ་འདྲ་ཁ་ཤས་ཀྱིས་དེ་འདྲ་ལབ་འདུག་ག་ཅེས་བོད་ཀྱི་ནང་ཆོས་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ལ་ཡང་དམིགས་བསལ་གྱི་དོ་སྣང་དང་དགའ་པོ་བྱས་ནས། རྒྱ་མིའི་སློབ་གྲྭ་ཆེན་མོ་དེ་འདྲ་གི་དགེ་རྒན་ཁ་ཤས་དམིགས་བསལ་དོ་སྣང་བྱས་ནས་བོད་ཡིག་བསླབ་ཡག་ལ་ཡང་དོ་སྣང་བྱས་བསྡད་དེ་འདྲ་ཁ་ཤས་ཡོང་གི་ཡོད་པ་འདྲ། འོ་དེ་འདྲ་བཤད་མཁན་འདུག་ཚ་དེ་འདྲ་ཡིན་དུས་ ད་ང་ཚོ་བོད་མི་རིགས་འདི་མི་ཆགས་ནས་ལོ་300་ལྷག་ལྷག་ཕྱིན་བསྡད་པ་ཅིག་གི་རྙིང་ཁུངས་ཅིག་བྱས། རྙིང་ཁུངས་དེ་ད་མི་ངས་དེ་འདྲ་ལབ་ན་འགྲིག་མ་རེད་མ་གཏོགས་ཤེས་ཨ་ཧྥེ་རི་ཁའི་ང་ཚོ་མེས་པོ་ཚོའི་ལོ་ད་པའི་ཁྲི་མང་པོ་ཕྱིན་པ་ཅིག་རེད་དེ། ཡང་དེ་འདྲའི་གི་ཅིག་རིག་གནས་ཤེས་ཡོན་དེ་འདྲ་ཤ་ཤ་གས་མེད་པའི་བཟོ་ཞིག་འདུག་ག་རེད་བ། ཡ་དེ་ངས་མ་གུས་པ་ད་མེད་ད་མི་བྱས་ང་ཚོ་བོད་པ་དེ་རེད་མི་འདུག་ག་མི་རིགས་དེའི་རྙིང་ཁུངས་ཞིག་བྱས། ཨེ་ནི་སོ་སོའི་སྐད་ཡིག་ཡོད་པ་བྱས། སྐད་ཡིག་རང་རྐྱ་འཕེར་བའི་སྐད་ཡིག་ཅིག་ཡོད་པ་བྱས། སྐད་ཡིག་དེའི་ནང་ལོགས་ལ་ད་རྒྱ་གར་གྱི་རིག་གཞུང་འདི་ཕྱོགས་གཅིག་ནས་རིག་གཞུང་རྙིང་པ་ཞེ་པོ་ཅིག་རེད། ད་ལོ་སྟོང་ཕྲག་གསུམ་བཞིའི་གོང་ནས་ཡོད་བསྡད་པ་ཅིག་རེད་འདུག་ཨ། ཨེ་ནི་འདིའི་རིག་གཞུང་གི་ཉིང་ཁུ་རུ་ཁུ་འདུག་སེ་མར་ཡར་རྒྱས་ཡར་རྒྱས་ཡར་རྒྱས་ཕྱིན་པ་འདི་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་བས་ཅིག་ཆགས་བསྡད་ཤག་ཟེར་བ་དེ་འདྲའི་གི་པའི་དངོས་གནས་དྲང་གནས་པའི་རིག་པ་དང་ལྡན་པའི་ཐོག་ནས་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པའི་རིག་པ་དེ་ཚོའི་གྲས་དེ་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་རྒྱ་གར་གྱི་ཆོས་དེ་གཅིག་པོ་རེད། ད་ལྟ་རྒྱ་གར་ལ་ནི་དེ་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ད་དེ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ནས་སུས་བདག་པོ་རྒྱག་གི་ཡོད་རེད་ལབ་ན་ང་ཚོ་བོད་མི་ས་ཡ་དྲུག་དེ་གཅིག་པོ་རེད་ད། གཞན་སུ་གཅིག་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་དེ་འདྲ་ཞིག་བསམ་བློ་ཞིག་བཏང་ན་ཨོ་ང་ཚོ་མི་རིགས་དེ་རྙིང་ཁུངས་རྙིང་ཁུངས་ཤིག་ཆགས། རེད་དང་། ཨེ་ནི་སོ་སོ་སྐད་ཡིག་ཅིག་ཡོད་པ་བྱས། ཨེ་ནི་སྐད་ཡིག་དེ་ནང་ལ་ཡོད་པའི་རིག་གཞུང་དེ་དེ་དཔེ་དེ་འཛམ་བུ་གླིང་འདི་སྒང་གི་དཔེ་རིག་གཞུང་རྒྱ་ཆེ་ཤོས་གཏིང་ཟབ་ཤོས་ཅིག་རིག་གཞུང་ཅིག་ང་ཚོས་བདག་པོ་རྒྱབ་བྱས་བསྡད་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚོས་ཤེས་དགོས་པ་རེད། ཁྱེད་རང་ཚོས་ཤེས་དགོས་པ་རེད། གོ་སོང་ང་། བྱས་ཙང་ང་ཚོས་དེ་ཅིག་གང་དུ་སློབ་སྦྱོང་བྱེད་ཡ་དེ་ཚོའི་གྲས་དེ་ཅིག་འཛམ་བུ་གླིང་གི་སྤྱི་ནོར་གྱི་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ངས་ལབ་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་འདིའི་འདི་དེ་འདྲའི་གི་མི་རིགས་རླབས་ཆེན་ཅིག་གི་ད་མི་ཞིག་ཆགས་བསྡད་ཡོད་རེད། ང་ཚོ་བར་སྐབས་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་ལོ་70་ལྷག་ཅིག་རིང་ལ་དཀའ་ངལ་ཧ་ལས་པ་ཅིག་འཕྲད། ད་ཁྱེད་རང་ཚོ་རྒྱ་གར་ལ་སྐྱེས་པ་ཚོ་ད་ཞིག་ཤེས་ཀྱི་མ་རེད། ཞེས་ད་ཁྱེད་རང་ཚོ་རྒན་པ་རྒན་པ་ཚོས་ཤེས་ཀྱི་རེད། ང་ཚོ་56་ནས་བཟུང་སྟེ་ད་ཐོག་མ་འདི་གོང་ནས་དཀའ་ངལ་འཕྲད་ཡོད་རེད། ཨ་མདོ་ཁུལ་དུ་བ་ལ་ཅིག་50་གོང་ནས་ཕལ་ཆེར་དཀའ་ངལ་དེ་འཕྲད་ཡོད་རེད། དམར་དམག་རྒྱང་སྐྱོད་བྱེད་པའི་ཁ་ཐུག་ནས་དཀའ་ངལ་ཞེ་པོ་འཕྲད་ཡོད་རེད། དེ་ནས་ནི་56་ནས་ད་མདོ་སྟོད་ལི་ཐང་ནས་བྱས་ནས་གནས་ཚུལ་དེ་བྱུང་། དེ་ནས་58་ཀྱི་ལོ་ལ་ཡ་ཨེ་ནི་མདོ་སྨད་ཀྱི་ས་ཁུལ་དེའི་དེ་ལས་ཕར་ཨེ་ནི་ཟིང་འཁྲུག་ལངས། ད་བོད་མི་རྒྱ་མི་རང་གི་ཡིག་ཆའི་ནང་ནས་བཤད་བསྡད་ཡ་དེ་བོད་མི་འབུམ་གསུམ་ག་ཚོད་ན་ཅིག་ལྷག་ཅིག་དམར་བསད་བཏང་པ་ཁོ་རྒྱ་མིའི་ཡིག་ཆའི་ནང་དེ་འདྲ་འདུག་ག་ངས་ངོ་ཤེས་པའི་ད་མཁས་དབང་ཅིག་དེ་མི་གོ་སྐབས་ག་འདྲ་བྱུང་བ་ཡིན་ན་རྒྱ་མིའི་དམག་སྒར་གྱི་ཡིག་ཆ་དང་དེ་འདྲའི་ནང་ལོགས་ནས་ཚུར་བཏོན་ནས་ད་བོད་པ་ཞེ་པོ་ཅིག་བསད་ཤག་ཧ་ལས་པ་ཞིག་བསད་ཤག་ཨེ་ནི་དཔལ་འབྱོར་བཀག་སྡོམ་བྱས་ནས་མུ་གེས་ཤི་བ་དེ་ཞེ་པོ་བྱུང་བ་རེད། ཨེ་ནི་དངངས་སྐྲག་བྱས་ནས་ཆུ་ལ་མཆོངས། དེ་འདྲ་འགྲོ་མཁན་དེ་མང་པོ་ཞེ་པོ་ཞིག་ད་ཁྱོན་གང་ལྟར་འབུམ་ཁ་ཤས་ཤིག་ད་ས་ཡ་ཟ་མ་ཟིན་ཅིག་ང་ཚོ་བོད་པ་ཤི་འདུག་ག་དཀའ་ངལ་ཞེ་པོ་མྱངས་འདུག་ག་ད་སྡུག་ཤོས་དེ་རྒྱ་མིའི་གུང་ཁྲན་གྱི་ལས་བྱེད་པ་བསམ་བློ་སྦུ་སུ་དོག་པོ་དེ་ཚོའི་གྲས་དེ་ཅིག་བོད་རྒྱུ་མེད་བོད་ཟས་བྱས་མ་མི་རྒྱུ་བཏང་པ་རེད་དེ་ཁོ་ཕོ་བ་ནང་ལ་ཞུ་མ་ཞུར་བྱས་བྱས་ཁོ་ཏོག་ཙམ་རོང་རོ་བརྒྱབ་ནས་ཁོ་ག་ལེ་ག་ལེ་སྐྱུག་དགོས་བྱས་མི་ཡོང་ངས་བསམ་པའི་དངངས་སྐྲག་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བོད་པའི་སྐད་ཡིག་ཟུར་དུ་ཡོད་པ་དེ་ཉེན་ཁ་ཅིག་བརྩིས་ནས་ད་བོད་པའི་སྐད་ཡིག་ལ་དམ་དྲག་བྱེད་ཡ། རང་ཨེ་ནི་བོད་པའི་ཆོས་དང་རིག་གཞུང་ལ་དམ་དྲག་བྱེད་ཡ་ཞེ་པོ་ཅིག་བྱས་པ་རེད། གང་ལྟར་ད་རྒྱ་མི་དཔོན་རིགས་བསམ་བློ་སྦུ་སུ་དོག་པོ་དེ་ཚོའི་གྲས་ཀྱིས་བོད་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་མེད་པ་བཟོ་ཡག་གི་ད་ཐབས་ཤེས་སློབ་སྦྱོང་སློབ་གསོ་སྤྲད་ནས་ཨེ་དྲག་ཀླད་པ་བཀྲུས་ནས་ཨེ་དྲག་རྒྱུ་སྤྲད་ནས་ཨེ་དྲག་བསད་གཏུབ་བྱས་ནས་བཙོན་ལ་བཅུག་བྱས་ནས་ཨེ་དྲག་ད་ཐབས་ཤེས་རིམ་པ་བྱས་པ་རེད་དེ་ཕམ་ཉེས་ཕྱིན་པ་རེད། དངོས་གནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་དག་ཧ་ལས་པ་རེད་ད། རྒྱ་ནག་ནང་ལ་གྲངས་ཉུང་མི་རིགས་མང་པོ་ཡོད་རེད་དེ། ཕལ་ཆེར་བོད་པ་དྲག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་བོད་པ་མཁྲེགས་པོ་ཡོང་ཡ་དེ། མིའི་ཤ་རུས་གདོས་བཅས་ཀྱི་འགྲོ་སྟངས་དང་གཅིག་པ་རེད་དེ། ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲ་ཅིག་གི་དཔེ་གཏིང་ཟབ་པོ་ཅིག་ཡོད་བསྡད་མཁན་ཅིག་ཡིན་པ་ཡིན་དུས། བོད་པའི་སྙིང་སྟོབས་དང་སེམས་ཤུགས་ཁོ་ཁྱོན་ནས་འོ་ད་འཇམ་རྩུབ་ག་རེ་བྱས་ནས་འགྱུར་མ་ཐུབ་ཡ་ཅིག་གི་སེམས་ཤུགས་ཤིག་འདུག་བ། སྔོན་མ་59་གི་གོང་ལ་ཡ་ངས་ངོ་ཤེས་པའི་བོད་པ་བོད་རིགས་ལས་བྱེད་པ་དེ་འདྲའི། དཔེར་ན་ད་མིང་ལབ་མ་ཆོག་གི་མི་འདུག་འབའ་པ་ཕུན་ཚོགས་དབང་རྒྱལ་བཟོ་འདྲ། གུང་ཁྲན་ཏང་ཡོན་འཁྲུལ་མེད་རེད། ཆོས་ལ་དད་པ་ཡོད་མ་རེད། རེད་དེ་མི་རིགས་ཀྱི་ཞེན་ཁོག་ཁྱོན་ནས་ཧ་ལས་པ་རེད་ད། ཞེ་པོ་ཅིག་རེད་ཤག་འོ་ད་དེ་དང་དེ་འདྲ་གི་ཡང་སྟོང་འཛིན་ཟེར་ཅིག་ཡོད། ཞེ་པོ་ཅིག་གི་གུང་ཁྲན་ཏང་ཡོན་རེད། མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ཨེ་ནི་བཀྲ་ཤིས་ཀྲུའུ་ཞི། ཁོ་རང་སྐྱེས་ས་འབྲུག་ཁམས་པ་རེད། དེ་ནས་མར་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ཨེ་ནི་དམར་དམག་མཉམ་དུ་ལ་ཕྱིན་བྱས་གཞུག་གུ་ཨེ་ནི་མདོ་སྨད་ཁུལ་ལ་ཡ་བསྡད་ནས་ཨོ་དེ་འདྲ་རེད། གུང་ཁྲན་ཏང་ཡོན་རེད། ཆོས་ལ་དད་པ་ཡོད་མ་རེད། དེ་མི་རིགས་ཀྱི་ཞེན་ཁོག་མི་དེ་ཡི་དེ་ཧ་ལས་པ་རེད་ད། ཧ་ལས་པ་རེད་ཤག་མཐའ་མ་ཁོ་ཚོ་56 57་ལོ་ལ་དེ་ཡི་དེ་ཨེ་ནི་ཕུད་པ་རེད། ཏང་ཡོན་ནས་མར་ཕུད། ཨེ་ནི་ཁ་ཤས་བཙོན་ལ་བཅུག་དཔེར་ན་ཕུན་ཚོགས་དབང་རྒྱལ་ཨེ་ནི་བཙོན་ལ་བཅུག་པ་རེད། ཁོ་ཚོ་གུང་ཁྲན་ཏང་ཡོན་རེད། ལྷག་བསམ་རྣམ་དག་རེད། རེད་དེ་མི་རིགས་ཀྱི་ཞེན་ཁོག་ཤུགས་ཆེ་དྲགས་ནས་ཁོ་ཚོ་མི་རིགས་ཁ་བྲལ་གྱི་བསམ་བློ་འདུག་ཟེར་ནས་ཕུད་པ་རེད་ད། བྱས་ཙང་ཀ་བོད་མི་རིགས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཅིག་རེད་འདུག་ག